བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ། ངའི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ཨ་ནི་ཐོག་མ་དེ་ལ་ཨ་ནི་ལྷན་རྒྱས་རྣམས་ལ་ང་རང་ངོས་ནས་ཨ་ནི་དགོངས་སེལ་ཅིག་ཞུ་དགོས་བསམ་སོང་ར། ག་ཅི་ན་ན་འདི་སྔོན་ལ་ངེད་ཀྱི་བརྙན་ཐུང་དང་པོ་དེ་བདུན་ཕྲག་གཉིས་ཀྱི་སྔོན་ལ་བཟོས་ཡིན་ར། འདི་རྗེས་ལ་ང་བཟོ་དགོས་བཟོ་དགོས་བསམ་ནས་ནས། སྟབས་སྡུག་པ་ཅིག་ལ་ནི་ང་ཆམ་པ་འདྲ་ཅིག་ན་སོང་ར། ཆམ་པ་འདྲ་པོ་ཨེ་འདི་བྱས་ནས་ནི། འདི་སྒང་ལ་ནི་སློབ་གྲྭ་ལ་འགྲོ་ཨེ་འདི་བྱས་ནས་ནི་དུས་ཚོད་ང་ཏག་ཏག་མ་བསྡད་ནས་ནི་ཟེར་རང་མ་སོང་། ཨ་ནི་འོ་ཆེད་དུ་དགོངས་དག་ཞུ་ཡ་ཡིན། ཨ་ནི་གལ་སྲིད་ངའི་ཆེ་ནལ་འདི་ལ་ཨ་ནི་བརྙན་ཐུང་གཟིགས་མཁན་གསར་པ་རེ་ཞིག་ན་ཨ་ནི་ང་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱས་ཨ་ནི་དྲི་མ་མ་བརྗེད་པ་གནང་རོགས་ཞུ་ཡ་ཡིན། ཨ་ནི་འདི་སྔོན་ལ་ངེད་ཀྱི་བརྙན་ཐུང་དང་པོ་དེ་སླེབས་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ར། དངོས་གནས་ཁོ་རང་ཨ་ནི་མཆན་འདི་ཚོ་དཔེ་ཡག་པོ་བྲིས་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཚང་མ་ལ་ཨ་ནི་ཁྱེད་རང་ཚང་མ་ད་ངའི་བརྙན་ཐུང་གཟིགས་དུས་ཙམ་པ་ལ་ཨ་ནི་སྤྲོ་བོ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་ར། ང་རང་ངོས་ནས་ད་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་འོ་དེ་བྱས་ནས་ཨ་ནི་གལ་སྲིད་ཨ་ནི་ཁྱེད་རང་ཚོ་ངའི་བརྙན་ཐུང་འདི་ཐེངས་མ་དང་པོ་ར་ཞིག་གཟིགས་ཀྱི་ཡོད་ན་ཨ་ནི་ཡང་དགའ་རྟགས་སྐྱོན་ཡ་དང་སབ་སི་ཀ་རའིབ་བྱེད་ཡ་དང་མཉམ་དུ་ཨ་ནི་ཡིན་གཅིག་མིན་གཅིག་མཆན་གང་མང་མང་བྲིས་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་རིང་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཡིས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ད་ལྟ་ཡུ་ཊུབ་བཟོ་མཁན་ཨ་ནི་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་ད་ལྟ་འདི་སྐོར་བཟོས་ཡོད་རེད་ར། Tibetan Tech ལབ་དེ་ར། ང་རང་ངོས་ནས་དཔེ་འོ་དེ་དཔེ་ཡག་པོ་མཐོང་སོང་ར། ག་ཅི་ན་ན་ཡུ་ཊུབ་པར་ལབ་ན་ད་བརྙན་ཐུང་བཟོ་མཁན་དང་པོ་རོ་ཆགས་སྡོད་ན་ཨ་ནི་འོ་འདི་རོ་བཟོས་ན་ང་ཡག་པོ་མཐོང་གི་འདུག་ར། ག་ཅི་ན་ན་འོ་དེ་ནང་ལོགས་ལ་ད་མི་ག་ལ་གང་འཚམ་ཅིག་ངོ་འཕྲོད་ཐུབ་ཀྱི་འདུག་འོ་ནང་ལོགས་ལ། འོ་བྱས་ནས་ཨ་ནི་ང་རང་དཔེ་དེ་ཡག་པོ་མཐོང་སོང་། ཨ་ནི་འོ་བྱས་ད་རིང་ང་རང་དུས་ཚོད་བཏོན་ནས་ཨ་ནི་འོ་དེ་བརྙན་ཐུང་དེ་ལེན་པ་ཡིན་ར། ཨ་ནི་ལགས་སོ། ད་དུས་ཚོད་མང་པོ་མ་བཀག་ནས་ང་ཚོ་བརྙན་ཐུང་དེ་འགོ་ཚུགས་གོ། ད་ངེད་ཀྱིས་དྲི་བ་ཁ་ཤས་ཤིག་ཡོད་ར། མང་པོ་ཨེ་འདི་ད་མེད། ང་དྲི་བ་ཁ་ཤས་ཤིག་ངས་མར་བཏོན་ཡིན། ཨ་ནི་དྲི་བ་ཁ་ཤས་ཤིག་ངེད་ཀྱིས་དེ་ནང་བྲིས་བཞག་ཡོད་ར། དེ་ནང་བྲིས་བཞག་ཡོད། ཨ་ནི་ང་རང་ངོས་ནས་གང་ཐུབ་ཐུབ་ལན་རྒྱག་ཡིན། ཚང་མ་ལོ་ཨ་ནི་སྤྲོ་བོ་བྱས་ནས་ཨ་ནི་བརྙན་ཐུང་འདི་གཟིགས་རོགས་གནང་ཞུ་ཡིན་ར། ད་འགོ་བཙུགས་བཞག་མ་རེད། ཨ་ནི་དྲི་བ་དང་པོ་དེ། མཉམ་དུ་དངོས་གནས་ཁོ་རང་འདི་སྔོན་ལ་ཨ་ནི་བི་ཌི་ཡོ་བརྙན་ཐུང་དང་པོ་དེ་ང་རང་གིས་ལེན་དུས་ཙམ་པ་ལ་ཨ་ནི་བསམ་མ་སོང་ར། རྒྱབ་སྐྱོར་ཨ་ནི་ཡག་པོ་རེད་རག་པོ་རག་གི་རེད་འགྲོ་བསམ་མ་སོང་ཡ། ཨ་ནི་དངོས་གནས་ཁོ་རང་ང་ཡོད་དགའ་སོང་ཡ། རྒྱབ་སྐྱོར་ཨ་ནི་ཡག་པོ་རག་འདུག་མཉམ་དུ་མཆན་སྐྱོན་མཁན་དེ་ཚོ་གིས་ཨ་ནི་མཆན་ནང་ལོགས་ལ་ད་སེམས་ཤུགས་སྤར་ཡ་ལ་ཡ། ད་ང་ཚོ་རོལ་ན་ཨ་ནི་རོ་མཐོང་ན་སེམས་ཤུགས་འཕར་གྱི་ད། ད་ཨ་ཙི་ད་སོ་ཅུ་མར་ཤ་ད་མི་དེ་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་ན་ཨ་ནི་ཚོར་བ་དཔེ་ཤུགས་ཆེན་པོ་ཅིག་སླེབས་སེམས་པ་ནང་ལ་ཡ། ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་མཆན་གང་མང་མང་བྲིས་རོགས་གནང་། ད་འགོ་བཙུགས་མ་ར། ཨ་ནི་དྲི་བ་དང་པོ་དེ། What is your name? ཁྱེད་རང་གི་མིང་ག་རེ་ཡིན་ལབ་ཤག་ར། ཨ་ནི་ང་རང་མིང་ལ་བསྟན་འཛིན་སྒྲོལ་མ་ཡིན། དྲི་བ་གཉིས་པ་དེ། How old are you? ལབ་ཤག་ར། ཁྱེད་རང་ལོ་ག་ཚོད་ཡིན་པས་ལབ་ཤག་ར། ཨ་ནི་ང་རང་ལོ་19་ཡིན། Tibetan zodiac sign. ཁྱེད་རང་བོད་ཀྱི་ལོ་རྟགས་ག་རེ་ཡིན་ལབ་ཤག་ར། ཨ་ནི་ལོ་རྟགས་ལབ་ན་ད་ང་དཔེ་མགོ་འཁྲུག་འདུག་ར། ལོ་རྟགས་ག་ཅི་ན་ན་འདི་སྔོན་ལ་ང་གལ་སྲིད་ད་ང་རང་ཚོ་ལོ་ལ་དཔེ་ཆ་བཞག་ན་ཨ་ནི་ང་རང་ད་ལོ་རྟགས་རྟ་སླེབས་འགྲོ་འདུག་ར་ཡ། ལོ་རྟགས་རྟ་རེད་ལབ་དགོས་རེད། ད་ང་འཛིན་གྲྭ་དང་ཚང་མ་མཉམ་དུ་ཡོད་ར། ཡིན་ནའི་ང་རང་འདི་སྔོན་ལ་སྤོ་བོ་མ་གྲོངས་སྔོན་ལ་ཨ་ནི་ང་ལ་ཁྱེད་རང་ལོ་རྟགས་ལུག་ལུག་ལབ་ནས་ཨ་ནི་སྤོ་བོ་གིས་ལབ་རེད་ཡ། འོ་བྱས་ནས་ང་ད་འདི་དམིགས་བསལ་བརྩི་གི་མེད་ར། ལོ་རྟགས་ང་སྤོ་བོ་རང་ལབ་རྒྱུ་དེ་རང་འགྲོ་རྒྱུ། ཨ་ནི་མིན་ནའི་མི་མང་ཆེ་གིས་ནི་ལོ་ལོ་ལ་ལོ་རྟགས་དེ་ཅན་ཆགས་ཀྱི་རེད་འགྲོ་ལབ་འདུག་ར། བརྗེ་པོ་ཐེབས་ཀྱི་རེད་འགྲོ་ལབ་འདུག་ར། ཨ་ནི་འོ་བྱས་ནས་བརྗེ་པོ་ཐེབས་ཡོད་ན་ང་རྟ་རེད། བརྗེ་པོ་ཐེབས་མེད་ན་ང་ལུག་རེད་ལབ་བྱས། ང་རང་ད་ལུག་རེད། འདི་རུ་ལུག་ཁྱོད་ལོ་རྟགས་ག་རེ་འགྲོ་ལབ་ན་ང་ད་ལུག་རེད་ལབ་བཞག་ཡོད་ཡ། སྤོ་བོ་ལབ་ཡོད་ལབ་བཞག་ཡོད། དགོངས་དག་ད་དྲི་བ་གཞན་པ་དེ། Which country do you currently live in? ཁྱོད་རང་ད་ལྟ་ཨ་ནི། ང་ད་ལྟ་རྒྱ་གར་དེ་ཡོད། ག་དེ་བ་ལ་ལ་བྱེད་དེ་ཤི། ང་ད་ལྟ་རྒྱ་གར་ལུང་པ་དེ་ཡོད། What is your occupation? ང་ཨོ་ཀུ་པེ་ཤན་དུ་དམིགས་བསལ་ག་གུ་ཅི་མེད་ར། ང་རང་ད་ལྟ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་བྱས་ཨ་ནི་ལོ་རིམ་དང་པོ་ཨ་ད་འགྲོ་དང་འགྲོ་བཞིན་པ་ཡིན། Which school did you attend? ད་དྲི་བ་གཞན་པ་དེ་ཨ་ནི་ཁྱེད་རང་ད་ལྟ་བར་དུ་ཨ་ནི་སློབ་གྲྭ་ག་པ་ག་པ་ལ་ཨ་ནི་སློབ་གྲྭ་ཐོན་ནས་སླེབས་ཡིན་པས་ལབ་ཤག་ར། ཨ་ནི་ང་རང་འཛིན་གྲྭ་དང་པོ་ནས་10་པ་བར་དུ་ཨ་ནི་CST ཀོ་ལེ་གལ་ནས་མ་ནི་ཐོན་པ་ཡིན། ཨ་ནི་འཛིན་གྲྭ་11་དང་12་དེ་ཨ་ནི་སམ་བྷོ་ཊ་STS མོན་གྷོ་དེ་མ་ཐོན་ཡིན། ཨ་ནི་དྲི་བ་རྗེས་དེ། What is your favorite Tibetan food? ཁྱེད་རང་གི་ཨ་ནི་ བོད་པའི་ཁ་ལག་དགའ་ཤོས་ག་རེ་ཡིན་ལབ་ཤག་ང་ཇ་ཐུར་དགའ་བོ་ཡོད། ཇ་ཐུར་བྱས་ཙང་ཨ་ནི་མོག་མོག་ཨ་ནི་ཚོ་དགའ་བོ་ཡོད་ཡ། What is your favorite Tibetan drink? ཁྱེད་རང་གི་བོད་པ་ནང་ལོགས་ནས་བཏུང་ཡ་རིགས་དགའ་ཤོས་ག་རེ་ཡིན་ལབ་ཤག་ར། ང་བཏུང་ཡ་རིགས་དགའ་ཤོས་དེ་ང་ཇ་བེ་ཇ་ཡིན། ཇ་བེ་ཇ་དགའ་བོ་ཡོད། ཆུང་ཆུང་ནས་ཁོ་ར་དགའ་བོ་ཡོད་ཇ་བེ་ཇ་ད་ཡ། ཨ་ནི། Who is your favorite Tibetan singer? ཁྱེད་རང་གི་དགོངས་དག་རྒྱབ་ལ་ཨ་ཅག་འདི་བཤད་སྟངས་འདི་བཤད། Favorite Tibetan singer འདི་ང་འདི་དམིགས་བསལ་འགྲོ་མེད་དངོས་གནས་རང་། ཨ་ནི་ང་རང་བོད་པ་གཞས་ག་འདྲ་འགྲོ་ཡིན་ནའི་ང་དཔེ་སྙན་པོ་མཐོང་གི་འདུག་ར། ག་རེ་ང་རང་ཨིན་འགྲོ་བརྗོད་ར་གཞས་ནང་ལོགས་ལ། ཨ་ནི་ད་གཞས་ག་རེ་བཏང་ནའི་ཚང་མ་སྙན་པོ་རུ་མཐོང་གི་འདུག་བོད་པ་རེད་ཡ། ཨ་ནི་སིང་ང་ལ་ཡིན་ལབ་ཤག་ར། ཨ་ནི་ང་དམིགས་བསལ་མེད་དུས་ཙམ་པ་ལ་ཨ་ནི་འདི་ང་མིད་པ་ཚ་བསྡད་ད། ང་འབད་བརྩོན་བྱེད་ཀྱི་ཡིན་ར། ཨ་ནི་ཚང་མ་ལོ་ཨ་ནི་སྙན་པོ་བྱུང་བའི་རེ་བ་ཡོད། དེ་འདྲའི་གསུང་པོ་ལ། ཉི་ཟླ་འོད་ཟེར་སྐར་མའི་འཕྲོ་ལ་འཕྲོ་སོང་རེ། སྐར་མ་ཡག་མོ་ལ། ཉི་ཟླ་སྐར་གསུམ་ང་གཉིས་གནམ་ནས་བསྟན་སོང་། ཡེ་ལ་དེ་འདྲའི་འཛོམས་པ་ལ། ཉི་ཟླ་སྐར་གསུམ་ང་གཉིས་གནམ་ནས་ཐོན་སོང་། ཡ་ལ་བཀྲ་ཤིས་ཤོག་ཡ་འགྲོ་དེ་འདྲའི་ཡ་འགྲོ་ཡ། དེ་འདྲའི་དེ་ལས་བཟང་བ་མེད། བསོད་ནམས་དེ་ལས་ཆེ་བ་མེད། བདེ་སྐྱིད་སྲུང་བའི་རྟེན་འབྲེལ་ཡིན། ཡ་ལ་བཀྲ་ཤིས་ཤོག་ཐུགས་རྗེ་གནང་ཚང་མ་ལོ། ཏིས་ངའི་སྐད་ཏིས་ཟེར་ན་ད་ཨ་འདྲ་བློ་རྒྱལ་འདུག་ཡ། ཏིས་ཏིས་ཆ་མ་ནས་པ་ཡག་པོ་དྲག་མི་འདུག་འོ་ཅི་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་དྲི་བ་དེ། Favorite Tibetan movies. ད་ང་རོ་དཔེ་ཆ་བཞག་ན་བྱས་ན་ཡ། རྒྱ་གར་གློག་བརྙན་འཁྲབ་མཁན་དང་ཨ་ནི་དབྱིན་ཇི་གློག་བརྙན་འཁྲབ་མཁན་དང་འོན་ཏེ་ང་དམིགས་བསལ་ལྟ་གི་མེད་ར། ད་རྒྱ་གར་འགྲོ་ཡོད་ན་ད་ཏིས་ཏིས་ལྟ་ག་བྱེད་ཡོད། མ་གཞི་མང་ཆེ་ཚང་མ་ང་བོད་པ་བོད་པ་ལྟ་ན་ཡ་ཡུལ་འདི་འདུག་ཧ་གོ། བྲོ་བ་ཡུལ་ཆེན་པོ་འདུག་ར། ང་རང་ཡུལ་བྲོ་བ་ཆེན་པོ་རུ་ཚ་གི་ད་བོད་པ་ཅི་གློག་བརྙན་འགྲོ་ད་ཆུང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 ་འགྲོ་ད་མིང་འགྲོ་ལ་ཕྱིན་ན་སྤུན་ཨ་ནུ་ཐ་ནུ་ལས་འགྲོ་དང་ཨ་ནི་མཉམ་དུ་རྣམ་ཐར་བོད་པའི་རྣམ་ཐར་གཟུགས་ཀྱི་ཉི་མ་དང་ཨ་ནི་སྣང་ས་འོད་འབུམ་དང་ཨ་ནི་འགྲོ་བ་བཟང་མོ་དང་ཨེ་འདྲའི་ལྟ་དཔེ་སྐྱིད་པོ་འདུག་ར། དངོས་གནས་ཁོ་རང་མི་ལ་རས་པ་དང་ཨ་ནི་ད་འདོད་པའི་མང་པོ་ཡོད་ར། བོད་པ་རྣམ་ཐར་ལམ་ད་ད་མང་པོ་ཅིག་ང་ལྟ་ཚན་ཡོད། ཨ་ནི་ང་འོ་འདི་ཚོ་བོད་པ་ཅིག་ཨ་འགྲོ་ལྟ་ཡུལ་ཁ་ལོར་སྐྱིད་པོ་འདུག་ཡ། སྐྱིད་པོ་ཚོར་གི་འདུག་ད་རྒྱ་གར་ལས་རྒྱ་གར་དང་དབྱིན་ཇི་ལྟ་བ་ལ་ད་ང་འོ་འདི་འདི་ལྟ་ན་སྐྱིད་པ་འདུག་ཡ། ཁོ་སོ་སོ་ད་དབྱིངས་འགྲོ་བརྗོད་ར། ད་ནི་ལྟད་མོ་ཡོད་ཆེན་པོ་ཚོར་གི་འདུག་ཡ། འོ་འགྲོ་ཞིག་རེད། རྒྱ་གར་ལྟ་ལྟ་ཡོད་ད་ཡ། ཨ་ནི། Favorite Tibetan animal. སེམས་ཅན་དགའ་ཤོས། སེམས་ཅན་དགའ་ཤོས་འགྲོ་ལ་ན། ང་རི་བོང་གི་སྙིང་རྗེ་མོ་མཐོང་གི་འདུག་ད་དགའ་ཤོས་འགྲོ་ལ་ན་རི་བོང་ལ་དེ་དཀར་པོ་དཀར་པོ་ཆུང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 ་རྡོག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 ་ད་སྙིང་རྗེ་མོ་དཔེ་མཐོང་གི་འདུག་ཡ། ཨ་ནི། རྗེས་ལ་དྲི་བ་གཞན་པ་དེ་Favorite Tibetan occasion. ཨ་ནི་དུས་ཆེན་དགའ་ཤོས། ད་དམིགས་བསལ་གྱི་དུས་ཆེན་དགའ་ཤོས་འགྲོ་ད་མེད་ད་ར། ཨ་ནི་ལོ་གསར། ལོ་གསར་དེ་ང་དཔེ་སྐྱིད་པོ་འདུག་ར། སོ་ནང་མི་མཉམ་དུ་ཧ་ཧུ་ཕྱིན་ཏེ་ཨ་ནི་མཉམ་དུ་ཨ་ནི་ལོ་གསར་ཚེས་པ་གསུམ་པ་དེ་མ་ནི་ང་ཚོ་ཀོ་ལི་གལ་འགྲོ་ཡིན་ན་ཨ་ནི་ཚེས་པ་གསུམ་པ་ལ་སྒང་ཕོ་བྲང་ལ་ཨ་ནི་མི་ཚང་མ་འཛོམས། ཨ་ནི་སྒོར་གཞས་འཁྲབ། དམིགས་བསལ་གྱི་ད་ང་རང་གཞས་འཁྲབ་དགའ་བོ་ཡོད་ར། འོ་ཕྱིན་སྒོར་གཞས་འགྲོ་འཁྲབ་ན་ཡུལ་སྐྱིད་པོ་འདུག་ཡ། ཨ་ནི་ལོ་གསར་ངམ་དུ་དཔེ་སྐྱིད་པོ་འདུག Favorite Tibetan words that you like using quite often. ད་ཁྱེད་རང་གི་བོད་པ་ཚིག་གཅིག་ཁྱོད་རང་གི་བར་བར་མང་དྲགས་ལས་ག་རེ་ལབ་ཡོད་འགྲོ་ལབ་ཤག་ཡ། ད་ང་མང་ཆེ་ད་ཨ་ནི་ཨ་ནི་ལབ་ཅིག་ད་འོ་དེ་བོད་པ་ཚིག་ད་ཚུལ་ནི་ན་ཧམ་ཡིན་ནའི་ཨ་ནི་ཨ་ནི་ལབ་དེ་ང་ཡུལ་ཁ་དེ་མ་ཤོར་གི་འདུག་སྐད་ཆ་ཏིས་ལབ་ད་ཨ་ནི་ལབ་ཅིག་ར། འོ་དེ་ང་ཁ་དེ་མ་ཡུལ་ཤོར་གི་འདུག་ཡ། ཨ་ནི་དེ་རྗེས་ལ་དེ་ཨ་ནི་ལབ་ས་འོ་འགྲོ། A Tibetan quote that you live by. ད་Tibetan quotes ལབ་ན་ང་འོ་ང་འདི་ཡུལ་འདི་འདུག་ཡུལ་ཧ་འདི་སེམས་པ་ལ་བཀྲ་ཤིས་འདུག་ཡ། ག་རེ་ལབ་ན་འོ་དེ་དངོས་གནས་མེད་རེད་བསམ་གྱི་འདུག་ར། ནི་ག་འདྲ་འགྲོ་འདུག་ལབ་ན་ཨ་ནི་གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་བ་མེ་ལོང་དགོས་ལབ་ཅིག་ད། མི་གཞན་པ་ལ་ལྟ་མིག་ཡོད་ན་དང་པོ་སོ་སོ་ལྟ་མེ་ལོང་དགོས་ལབ་ཅིག་ད། འོ་དེ་ང་དཔེ་སྙིང་རྗེ་མོ་མཐོང་འདུག་ར། ད་ཕལ་ཆེར་དྲི་བ་ལཱསི་དེ་རེད་ཤག་དྲི་བ་མཐའ་མ་དེ། One place in Tibet you want to visit. ད་བོད་པ་བོད་ནང་ལ་ས་ཆ་ག་བ་ལ་ཁྱེད་རང་འགྲོ་མཁན་ནོ་འདུག་ལབ་ཟེར་ར། ནི་ང་རང་འདྲ་ཆ་བཞག་ན་ལྷ་ས་ལ་འགྲོ་མཁན་འགྲོ་འདུག་ད་བོད་ལ་སླེབས་ན་འོར་འགྲིག་ཤག་དང་པོ་ད་ཡང་ནི་གལ་སྲིད་བོད་ལ་སླེབས་ད་བོད་རང་བཙན་ཐོབ་ཨེ་འགྲོ་བྱས་ན་ལྷ་ས་ལ་འགྲོ་མཁན་འགྲོ་འདུག་ལགས་སོ། ཨ་ནི་དྲི་བ་ད་ག་རང་རེད་ཤག་ར། འདི་འགྲོ་ཅི་རེད་ཤག་ད། ཚང་མ་ལོ་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ཨ་ནི་སྣང་བ་འགྲོ་ར་ཞིག་ན་ཨ་ནི་དགའ་རྟགས་སྐྱོན་ཡ་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་འདི་གང་མང་མང་བྱེད་རོགས་གནང་། མཉམ་དུ་ཨ་ནི་མཆན་གང་མང་མང་བསྐྱོན་རོགས་གནང་ལ་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་སྤྱང་པོ་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།